ཚིག། ས། གའོ་ས་ར་སར་ཚིག་སར། ཐ་ས་ན་ཐུང་ང་ཐུང་། ཝེ། ཐ་ར་ཏ་ཐ་ས་ན་ཐུང་ང་། ཁ་ར་ཏ་ཐ་ས་ན་ཐུ་ང་ཐུང་། ཁ་ར་ཏ་ཐ་ས་ན་ཐུ་ང་ཐུང་། ཐུང་ཐུང་། ས་པ་ཏ་པ་ས་ན་པུ་ན་སྤུན། ར་ས་ཏ་ཟ་གི་གུ་ཟི་ང་ཟིང་། ཕ་ས་ན་ཕུ་ཟིང་ཕུ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་ས་རྒྱགས། ཚ་ད་ཚེ་རྒྱགས་ཚེ། ལ་ལྷ་ད་ལྷ་ག་ལྷག་མ་ལྷག་མ། ས་པ་ཏ་པ། ས་པ་ཏ་པ་ཡ་བཏགས། ས་པ་ཏ་པ་ར་བཏགས་ཏ་གི་གུ་ཏི་ན་ཏིན། པ་ཏིན་པ། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ཤིང་སྡོང་། ས་བ་བཏགས་སྦ་ས་སྦས། ར་ཏ་བཏགས་རྟ་ག་ས་རྟགས། བའོ་ས་མ་ས་བསམ། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད། བའོ་ཟ་ན་རོ་ཟོ། བའོ་ཞ་ན་རོ། བའོ་ཟ་ན་རོ་ཟོ། ན་རོ་རེད། ཞབས་ཀྱུ་རེད། བའོ་ཟ་ཞབས་སུ་སུ་ང་བཟུང་། འའོ། འའོ་ཛ་ཞབས་སུ་ཛུ་ས་བཟོས། ས་འགྲེང་བུ་སེ་མ་ས་སེམས། ལ། བའོ་ཞ་ག་བཞག་སེམས་ལ་བཞག་ཐུགས་རྗེ་གནང་རྒན་ལགས།